སྔགས་བཟླས་དུས་རེད། སྔགས་བཟླས་དུས་རེད། འོ་ད་ཁོ་རང་ག་འདྲ་ཅིག་ཡིན་ན་འོ་རང་གི་སེམས་པའི་ཁུར་ཤེས་དགོས། དང་པོ་དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ། དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ན་ནི། ཆོས་བྱེད་ཡས་ཀྱི་དང་པོ་སེམས་པ་ལ་ཀུན་སློང་ཟེར། ད་དེ་ཅིག་བྱེད་དགོས་ན་ནི། བྱེད་དགོས་ན་འདོད་ཡོད་ལ་ཅིག་ཏིག་ཏིག་སེམས་མ་གནས་ན་ཅིག་བྱེད་རྡོག་རྡོག་ཅིག་ཕྲ་ང་འཇུས་རྡོག་རྡོག་མ་བྱེད། བློ་ལྷན་ནེ་བསྡད་ནས་ད་ཅིག་ན་དགོས་གི་ཤི་དགོས་གི་དེ་འདྲ་ཅིག་སྒང་པོ་རང་ད་དེ་འོག་ལ་འཚོ་བ་སྐྱེལ་དགོས་གི་ཅིག་དང་མི་རྟག་པ་ཞིག་ད་ད་འདི་རང་ལ་དལ་འབྱོར་18་ཟེར་ལུས་རྟེན་ནི་དཀོན་འདི་ལུ། རྒྱ་མཚོའི་གཏིང་གི་པའི་རུས་པ་ལོང་བ་ཅིག་རྒྱ་མཚོའི་ད་ག་ལུ་གཉའ་ཤིང་གི་བུ་ག་དེ་མགྲིན་པ་ལུ་རུས་པ་ལོང་བ་དེ་ཁྲོད་ལས་ལས་དང་གཏམ་ནི་ལུས་དེ་བཀོད་འདུག་སོང་། ད་གྱང་ལོག་འཇམ་པོ་དེ་འདྲ་ལ་སྲན་མ་ཉིན་གང་གཏོར་ནང་གི་སྡོད་ཀྱི་མ་ད་དེ་ལས་ད་མི་ལུས་དེ་བཀོད་འདུག་སོང་། མི་ལུས་གཅིག་པོ་དེ་ལ་མི་ལུས་བྱུར་བོ་ཆེ། མི་ལུས་བྱུར་སོགས་གས་ཟེར་དུས་ད་མི་ལུས་སྙིང་པོ་མེད་པ་དེ་ར་མ་བྱེད་པས། མི་ལུས་ཟེར་དུས་ནི་མིའི་ལུས་རྟེན་ལ་མང་པོ་རིམ་པ་མང་པོ་འོ་སོང་། དང་པོ་མི་ལུས་བྱུར་བོ་ཆེ་ཟེར་ནི་སྐྱེས་ནི་ཤི་ཤི་འོ་རང་དེ་གང་པོ་ཟ་ཡས་གོ་ནི་ཤ་རེད། ཁྲག་རེད། ཀོ་ལོང་རེད། ཕྲག་དོག་རེད། ཆང་རག་རེད། ཁ་འདོན་སྣ་འདོན་རེད། ལོག་གཡེམ་རེད། ཤོ་སྦག་རེད། ད་མི་དགོས་ལས་ཀྱང་ཕྱིན་ཏེ་དེ་ལ་མི་ལུས་བྱུར་བོ་ཆེ་ཟེར། དེའི་བསམ་པ་ག་བསམ་པ་ཟེར་ན་ནི་སི་ཁོ་རའི་བསམ་པ་ཁོ་ན་ཁ་ལ་ཟ་ཡས་དང་རྒྱབ་ལ་གོན་ཡས་དང་ལག་ལ་རྒྱུ་ཅིག་དེ་མི་ཤུ་ཧ་མ་གོ་གི་ལ་མི་ལུས་བྱུར་བོ་ཆེ་ཟེར། མི་ལུས་བྱུར་བོ་ཆེ། མི་ལུས་བྱུར་བོ་ཆེ་ཟེར་གི་དེ་སུས་དང་ཆོས་རང་ག་བྱེད་མེད་དེ་རང་གིས་རང་རང་ག་བྱེད་ལས་ལ་མི་ལུས་བྱུར་བོ་ཆེ། མི་ལུས་ཐོབ་པའི་གོ་ལ་དོན་གོ་ཟེར་ན་ནི་རྒྱུ་བསགས་ལ་ལ་མི་ལུས་སྙིང་པོ་མི་སྙིང་པོའི་ལྷ་ཆོས་ཟེར། སྙིང་པོའི་ལྷ་ཆོས་ཟེར་དུས་ནི་ནང་དམ་པའི་ཆོས་ཅིག་མི་ཤུ་རྒྱུ་ཁ་འོ་ན་སྒོར་མོ་དུང་ཕྱུར་མང་པོ་འོ་ན་ཁུ་ཡེ་གོ་ནི། ཁབ་སྐུད་པ་ཅིག་ཁུ་ཡེ་མེད་དེ་སོ་བ་ཤི་ལི་ལག་ཆ་ལུགས་ཅིག་གང་པོ་འཕྲོ་ལས་ཞོགས་པའི་དུས་ཚོད་ཡོང་ན་ཤར་རྒྱུ་དེ་ལྟར་དེ་འདྲ་འོ་རང་མི་དར་མའི་ཤོག་ནི་ལོ་20 15 30་འོ་ད་དེའི་བཀའ་བཀོད་ཅིག་ལྷག་སྡོད་ལོང་མེད་དེ་ཁོ་རང་རྐྱེན་དབང་གིས་སྔོན་མ་དང་འཆི་བ་མི་འདྲ་བས། སྔོན་མ་གི་འཆི་བ་ཟེར་ན་ན་ནི་ཤི་ནི་དེ་དང་རང་བཞིན་གྱི་སེམས་ཅན་སུ་ཡིན་ན་ཤི་བ་བྱེད་ཀྱི་དེ་དེ་དང་མི་འདྲ། དེ་འདྲ་གློག་དང་འཕྲུལ་འཁོར་དང་འོ་ད་ཐབས་ཡི་གང་པོ་བས་ཁོ་རང་། འཇའ་ཟེར་རྐྱང་ལ་ཡིན་དུས་ཚེ་མི་རྟག་པ། རླུང་གསེབ་ཀྱི་མར་མེ་ལྟ་བུ་ཟེར། ནམ་ཤི་ནམ་སོས་གཅིག་དང་མེད། ཤི་མི་གཅིག་ཤི་ན་འོ་རང་གི་ཤི་ཧ་གོ་གོ་ལ། ང་རང་ད་ཤི་སྐྱེ་ནོ་མི་ཤུ། ནམ་ཤི་ན་ད་ཁུ་ཙམ་ང་ཤི་འོང་བསམ་བསམ་བསམ་བློ་མེད་རེད་ལ། རྟག་འཛིན་ཅན་ཟེར། མི་ལུས་རྟག་པ་འཛིན་པ། རྟག་པ་འཛིན་པ། རྟག་པ་བརྟན་པ་མེད་པའི་འཁོར་བ་དེ་ལ་མགོ་ཁ་ཡི་ཁྲི་གདུགས་ཉི་མ་འདྲ། འཇོན་ན་མ་གཏོགས་བཞུགས་རྒྱུ་ཡོང་མདོག་མེད་ཟེར། འོ་རང་གང་པོ་ཤི་མ་གཏོགས་ཟེར་ནི་མགོ་སྒུར་ས་གཅིག་དང་མེད་དེ། ཤི་ཉི་མ་དམ་པའི་ལྷ་ཆོས་མ་གཏོགས་ཟེར་ནི་ས་འོ་རྒྱུ་ག་འདྲ་ཅིག་འོང་ན་གང་དགུ་ཅིག་ཕན་ཐོགས་ལ་གཅིག་དང་མེད། ཁོ་ནི་ཡ་མ་གཉགས་རི་ལུ་འབབ་བཙོག་གཏོང་ཡས་ཅིག་ད་ཁྱེད་འབྲོག་པ་གཙོ་ཆེ་ཤོག་ད་ཤི་ཉི་མོ་བྱང་འབྲི་འུང་ལུ་རོ་ཁྱོག་ན་དགའ་ཤོག་ཟེར། དེ་ནི་ཡང་དག་སྡིག་པའི་ཁ་འགྲོས་རེད། སྡིག་པའི་ཁ་སྐོང་ཟེར་དུས་འཁྲུལ་འཁོར་ཟེར། ད་འཁྲུལ་འཁོར་ཁོ་རང་དེ་ལ་བཅར་ན། ནག་ཐོག་མང་པོ་གནས་ཡས་དེ་གང་པོ་དུད་འགྲོའི་ཤ་ཁྲག་རེད། དེ་ནས་ཁོ་གཏོང་མཁན་གྱི་མི་དེ་ཤ་ཁྲག་གི་གསོས་ལས་མི་ཅིག་རེད། གཏོང་ཡས་ཀྱི་སྣུམ་དེ་གང་པོ་ཤ་དང་ཁྲག་རེད། དེ་མི་ཤི་འོ་རང་གི་ལུས་སྤུར་རྐང་གཅིག་འདོན་ཡས་མེད་དེ། འཇོན་མདོག་བྱས་ན་འཇོན་རྒྱུ་ཐད་ཀ་ཡིན། མི་ལུས་བྱུར་བོ་ཆེ་ཟེར་དེ་ལ་ཟེར། དེ་ནས་ཆང་རག་མི་བཏུང་དགུ་བཏུང་བྱས། ཤོ་སྦག་མི་བྱེད་དགུ་བྱེད་བྱས། རྒྱ་སྦུག་པའི་རྟ་ཁྲི་མང་པོ་5000 6000་བཀྱག་སོང་ཟེར་གི་དེ་ར་དང་། དེ་ནས་ལོག་གཡེམ་གྱི་འཁྲུག་ཤིང་གི་འཁྲུག་ནག་བྱེད་དགོས་གི་དེ་དང་འོ་དེ་ལ་མི་ལུས་སྙིང་མེད་པོ་པ་ཟེར། མི་ཡིན་ག་ཤ་སྙིང་གི་འོ་དེ་ཁོ་སྙིང་མི་ནོན་གི་དེ་ལ་མི་ལུས་སྙིང་མེད་པོ་པ་ཟེར། མི་དེ་མི་ལུས་ཡང་དང་ཐེབས་ཆག་ཟིག་རེད། ད་དེ་ནི་མི་ལུས་ཙམ་པོ་པ་ཟེར་ན། འོ་རང་རྒྱག་ཙམ་ཞིག་རེད། རང་ཕྱོགས་དེ་ཧྲུམ་ཤེས་བ་ཚོ་སེམས་ཅན་སུ་ལ་སྙིང་རྗེ་མི་དགོས། རང་ཁ་དེ་དང་ལག་དེ་ལ་རྒྱུ་ཅིག་དང་ཁ་དེ་ལ་ཟས་ཅིག་དང་རྒྱབ་དེ་ལ་གོས་བྱུང་ན་དེ་ལ་འདོད་པ་ཅིག་དང་འགྲུབ་མི་དགོས་གི། འོ་དེ་ལ་མི་ལུས་ཙམ་པོ་པ་ཟེར། མི་ལུས་ཕལ་བ་ཟེར་དུས་ད་ཅིག་མི་ཚེ་ཐེབས་ཆག་ཅིག་འབུད་ཤེས་པས། འབུད་ཤེས་ཡོད་ཁོ་དང་ཅིག་ད་ས་བོན་ཅིག་ཡིན་ན་ཁོ་རི་ཁ་གཙོ་ཆེ་ཤོས་ཅིག་བཤད། ཕུགས་མེད་ཅིག་ཡིན་ན་ཁོ་རང་ཕག་ཟས་རྒྱག་ཡ་དང་ཁོ་རི་བསམ་བློ་ཐེབས་ཆག་ཅིག་མི་ཤུགས་སྐད་མདུན་ལམ་མི་ཤེས་ལ་མི་ལུས་ཕལ་བ་ཟེར། ད་དེ་འདྲའི་མི་ལུས་དེ་ལ་འོ་རང་མི་ལུས་དེ་སྙིང་མེད་པོ་པ་དང་ཕལ་བ་དང་ཙམ་པོ་པ། མི་ལུས་བྱུར་བོ་ཆེ་ཟེར་ཏེ་མི་ལུས་ཡང་དག་པ་མེད་སོང་། མི་ལུས་རིན་པོ་ཆེ་ཟེར་ན་ད་སྐྱེས་ནས་ཤི་ཤི་ཆོས་བྱེད་མཁན་ཅིག་ལ་མི་ལུས་རིན་པོ་ཆེ་ཟེར་རེད། སེམས་པ་རྣམ་པར་དག་པོ་གི་འོ་རང་གི་དེ་རིང་ཁ་སང་མི་གང་པོ་ལ་ཕྲེང་བ་ཁུར་ཡས་ཀྱི་ གོ་སྐབས་དེ་མེད། ཁོ་མི་འཇོག་གི་དང་ཁོ་མི་འདྲ་གི་དང་འདོན་དུ་གོ་སྐབས་མེད་ལ་བས་དེ་དང་འཆི་བ་མི་རྟག་པའི་དེ་དང་དཀོན་མཆོག་གསུམ་པོ་དེ་མ་བརྗེད་དེ་ཕྱིར་དང་དུར་ཚང་གི་ཞིག་དེའི་ལས་ཀ་བྱེད་སྟངས་དེ་དྲང་པོ་དྲང་བཞག་ཅིག་ན་འགོ་ཁྲིད་ཅིག་ཡིན་ན་ཨེམ་ཆི་ཅིག་ཡིན་ན་ཆོས་པ་ཅིག་ཡིན་ན་རེད། ཚོང་པ་ཅིག་ཡིན་ན་དྲང་པོ་དྲང་བཞག་ལ་ཆོས་ཟེར་རེད། ད་ཁྲིམས་ལུགས་ཡིན་ན་དྲང་པོ་དྲང་བཞག་ལ་ཁྲིམས་ཟེར་རེད། དེ་ཧ་གོ་ཡི་མེད་དེ་བ་རེད། དྲང་པོ་དྲང་བཞག་འགྲོ་དང་མི་འགྲོ་ཧ་གོ་མེད། དྲང་པོ་དྲང་བཞག་ལས་ཀ་ལ་ཆོས་ཟེར་རེད། ད་འདོན་ཡས་མང་པ་ནི་འོ་རང་གི་ཆོས་ཚིག་རེད། ཚིག་ཟེར་དེ་ནི་ད་བཤད་པ་ཚིག་གི་རོ་ཡིན་ཟེར། ད་ཁ་འདོན་འབུམ་ཅིག་བསགས་ལ་ཡང་ཕན་ཡོན་དེ་ཙམ་ཐོབ་ཡས་མེད་དེ། ངོ་མ་དེ་དང་ཡ་རབས་ཀྱི་ལས་ཀ་ཅིག་རེད་དེ། ཡ་རབས་མ་རབས་སྤྱོད་པས་ཤེས། སྤྱོད་པ་དེ་དང་བྱེད་སྟངས་དེ་དང་ཅིག་དེ་ལ་ལྟ་ཡས་རེད། དེ་དང་གཙོ་ཆེ་ཤོས་ཁོ་ཕྱིའི་མི་ལ་སྤྱོད་པ་སྟོན་དགོས་མ་དེ། སྤྱོད་པ་ངན་པ་སྟོན་དགོས་ཟེར་ནས་རྒྱལ་ཁབ་ཀྱི་ཁྲིམས་ལུགས་འགལ་དྲགས་ནས་དེ་འུབ་རུ་རྒྱག་གི་ཡོད། ནང་གི་ད་ནང་མི་ལ་འོ་རང་གི་བསྒྱུར་བཀོད་གཏོང་དགོས་ཀྱི་རྡོག་རྒྱག་བ་དེ་སྐྱབས་སེ་ཕོ་མོ་རྒན་གཞོན་ཆེ་ཆུང་གང་པོ་ད་དེའི་ཐོག་ལ་ཆོས་ཟེར། བསྒྱུར་བཀོད་གཏོང་ཡ་ལ་ཆོས་ཟེར། ད་ཆོས་ངོ་མ་ད་འོ་རང་ད་འདུག་ཟེར་ཅིག་ལྡིང་ལྡིང་ཀྲོབ་ཀྲོབ་འདྲ་དང་འཛོམས་འཛོམས་འདྲ་དང་། བླ་མ་མཇལ་ཡས་དང་དབང་ཞུ་ཡས་དུ་བ་ཆོས་ཡིན་ཡས་རེད་དེ། དེ་ཆོས་ཀྱི་ས་བོན་ཙམ་ཅིག་རེད། ས་བོན་ཟེར་ན་སོན་རེད། དེ་ལ་ས་བོན་དེ་ལ་ཆུ་དང་ལུད་དང་དྲོད་དང་གཤེར་ཟེར་གང་པོ་ཧྲོག་གེ་ཅིག་མང་ན་གང་གོ་ཅིག་ཕན་མེད་དེ། དེ་ནི་དབང་ཞུས་པའི་ཞིག་ན་དབང་མ་ཞུས་ཟེར་མེད། དབང་ཞུས་པའི་ཞུ་བ་ཚང་མ་རེད། དབང་གི་དབང་དོན་རྒྱུད་ལ་སྐྱེ་བ་དམ་ཚིག་ཡིན་ཟེར། དམ་ཚིག་ཟེར་བའི་དེ་རྣམ་པར་མ་དག་པ་ཉིད་ལ་དབང་ཞུས་ཚད་གང་པོ་དམྱལ་བའི་རྒྱུ་ཡིན་སོ། དབང་ཅིག་ཞུས་ནས་དང་པོ་དབང་ཞུས་དུས་སྒང་ལ་བུམ་པའི་ཆུ་ཞིག་གནང་འདྲ་ཡ་མ་ཁྲུས་དང་འདྲ་བའི་བུམ་ཆུ་ཟེར་དེ་འདྲ་ཁོ་དང་མཚན་ཉིད་ལྡན་པའི་ནང་གི་ཡོད་ན་ད་ཨལ་ཕྲ་མ་ཅིག་རེད། དེ་ཁ་ལ་བཏུང་བའི་དང་། བླ་མ་ཁྱེད་རང་གི་བདག་མོ་རང་བྱེད་ཀྱི་ཡིན་ཟེར་བཤད་དེ་རེད། བླ་མ་ཁྱེད་རང་གི་བདག་མོ་རང་བྱེད་ན། རྡོ་རྗེ་སེམས་དཔའི་ས་བོན་གྱི་སྙིང་ལ་ཐེབས་དགོས་ཟེར། ཆུ་དེ་ཁ་ལ་རེག་པ་ཙམ་གྱིས། བླ་མ་ཁྱེད་རང་གི་བདག་མོ་མ་བྱེད་པའི་སྲུང་བྱ་གཅིག་དང་མེད། སྔས་མ་ཁོ་རེ་མི་རང་ལས་ཁོ་རང་གི་བསམ་བློ་ཞིག་བཏང་ན་སྡིག་པ་རེད་ཟེར་ས་བོན་གྱི་སྙིང་ལ་ཐེབས་དགོས་སོང་ན་མ་དམྱལ་བ་ལ་འགྲོ་ཡི་འོ་དེ།